གེམ་རྩེ་ད་བེ་ལུན་གེམ། བེ་ལུན་གེམ་སུ་གཏོང་ན་སྒོར་མོ་500་ཡོད་རེད་ད། ཨང་དང་པོ་ལ། ཨོ་ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་ད་ད་ལྟ་ང་འདུག་བྱས་ནས་རྣམ་པ་ཚོ་ག་པར་སླེབས་པ་འདྲ་བོ་འདུག་རོ། ང་ད་ལྟ་འདུག་བྱས་ནས་ཧོ་སི་ཊེལ་ལ་སླེབས་ཡོད། ང་རང་ཚོ་གི་པུ་རུ་ཝ་ལ་ས་སྐྱ་གཞིས་ཆགས་ཀྱི་ང་ཚོ་གི་ཧོ་སི་ཊེལ་ཡོད་རོ། ཧོ་སི་ཊེལ་སླེབས་ཡོད། རྣམ་པ་ཚོ་ངས་དེ་རིང་སྟོན་འོང་རོ། ཧོ་སི་ཊེལ་གྱི་ཁ་ལག་འདྲ་བོ་ད་དེ་རིང་ག་རེ་ཡིན་མིན་རྣམ་པ་ཚོ་མཐོང་འགྲོ་རེད། འདི་བཟོས་ད་རོ། ཝའོ། འདི་ཅི་ཀན་ཀ་རི། ཅི་ཀན་ཀ་རི་བྱས། ཅི་ཀ་རི། འདི་འབྲས་བཟོས། འབྲས་བཟོས་རེད་ཤག་འབྲས་ཁ་བཟོས་རེད། འབྲས་གཅིག་པུ་རོ། ཨ་ལུ་སི་སི། ད་འདི་ཐོག་རོ། ང་རང་ཉི་མ་སློབ་གྲྭ་དྲན་འཇོག་ད་དཀོན་མཆོག་གསུམ། དཱལ། དཱལ་འབྲས། དཱལ་འབྲས་སི་རི་རྒྱབ་ལ་ཤག་དཱལ་འབྲས་གཅིག་ཝའོ། ད་ཁ་ལག་རེ་ཌི་རེད་ཤག་ཨ་ནི་རྣམ་པ་ཚོ་ད་དེ་རིང་ག་རེ་ཡིན་མིན་རྣམ་པ་ཚོ་རྗེས་ནས་བི་ཌིའོ་ནང་ཧ་གོ་འགྲོ་རོ། ཀོན་ཊི་ནིའུ་གཟིགས་ད་རོ། ཨ་ནི་ག་རེ་ཡིན་མིན་ད་ད་ང་ད་འདུག་བྱས་ནས་ཧོ་སི་ཊེལ་པཱ་ལགས་མཉམ་དུ་བསྡད་ཡོད། ཁོ་རང་ཉི་མ་ཨེགས་ཨར་མི་ཅིག་རེད། འོ་ན་ང་ཚོ་ད་ང་ཚོ་ལ་དེ་རྒན་པ་རེད། བེད་ཁོ་ར་ཡོད། ད་ད་ལྟ་རི་ཊ་ཡར་ཆགས་ནས་ད་པཱ་ལགས་ཆགས་ནས་བསྡད་ཡོད། ད་དམག་མི་གི་གླ་ཕོགས་དེ་ལེན་ནས་བསྡད་ཡོད། ལྷོད་ལྷོད་བྱས་ནས་རོ། ཡ་ཡ། ཨོ་ཁེ། ཨ་ནི་རྣམ་པ་ཚོ་ད་ང་ད་འདུག་བྱས་ནས་གྲ་སྒྲིག་བྱས་པ། པི་རི་པེར་འདྲ་བོ་ཅིག་བྱེད་དགོས་བསམ་སོང་། ད་ངས་ཧོ་སི་ཊེལ་ཕྲུ་གུ་དེ་ཚོ་ག་འདྲས་བསྡད་ཤག་ངས་རྣམ་པ་ཚོ་སྟོན་འོང་རོ། དེ་རིང་ངའི་ཕྲུ་གུ་གི་སྐྱེས་སྐར་རེད། ཝའོ། དེ་སྟོན་འོང་དེ། ཕྲུ་གུ་རང་འདི་དེ་དེ་ཞིག་དེ་ཡིད་ཅང་དེ་ཞིག་དེ་ཁྲིབ་ཏོ་རེད། ད་འདི་པུ་ར་དེ་ཡིད་ཅང་དེ་ཤག་དེ་རིང་གཟའ་ཉི་མ་རོ། དེ་རིང་ག་རེ་ཡན་ག་རེ། གཟའ་ཉི་མ། གཟའ་ཉི་མ་གཅིག་པོ་མ་རོ། གཞན་པ་ག་རེ། བར་ཌེ། བར་ཌེ་ལ་ཡང་མ་རེད། ཁྱོད་ཚོ་ཕོ་ལོབ་བཟོས་ད། དེ་རིང་ཉིན་མོ་དེ་འདི་རོ་ཡ། གྷན་དྷི་ཇི་གི་སྐྱེས་སྐར་རེད། ཨོ། གྷན་དྷི་ཇི་ག་རེ། གྷན་དྷི་ཇི་འཁྲུངས་སྐར། ཝའོ། གུཌ། ཤ་བ། བེསི་བུ་མོ་དེ་ར་ནི་རེད། ནའི་ནའི་ས། སོ་དོན་རེད་ས། ཨོ་ཁེ། ཨ་ནི་རྣམ་པ་ཚོ་ངས་སྟོན་གི་སྟོན་གི་ཆུ་རོ། ད་དེ་རིང་ཉིན་མོ་དེ་གྷན་དྷི་ཇི་གི་བར་ཌེ་དང་ངའི་ཕྲུ་གུ་གི་པི་ནས་བར་ཌེ་ཆགས་འགྲོ་གོ་རོ། ཨ་ནི་ད་མ་ལེན་པ་ཅིག་ལ་ད། ད་རེས་བར་ཌེ་ད་རེད། ཡིན་ནའི་ད་ཕྲུ་གུ་གི་དེ་འདྲའི་བར་ཌེ་ད་ང་གལ་ཆེན་པོ་མཐོང་མི་འདུག་ཡིན་ནའི་རོ། དེ་རིང་ང་ཚོ་གི་ཨ་མ་ལགས་དེ་ད་ད་རེས་མྱང་བའི་གི་ཉིན་མོ་དེ་རོ། ད་ཨ་མ་ལགས་དེ་དེ་རིང་གི་ཌེཊ་ལ་བཞུགས་མྱངས་རེད། ད་མོ་རང་ད་དངོས་གནས་འོ་ར་བསོད་ནམས་དབང་མོ། མོ་རང་དེ་རིང་གི་ཌེཊ་དེ་ལ་བཞུགས་མྱངས་རེད། ཨ་ནི་འོ་འདི་བསོད་ནམས་དབང་མོ་དང་ཨ་མ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། དངོས་གནས་འོ་ར་ཚང་མ་ལ་ཧེཊ་ཨོཕ་ཞུ་གི་ཡོད། དངོས་གནས་འོ་ར་ད་ཕྲུ་གུ་ཨ་མ་ཚང་མ་རོ། ད་དཀའ་ལས་ཡོད་རོ། ད་ཕྲུ་གུ་སྐྱེས་ཡོད་ཉིན་མོ་དེ་ལ་ག་འདྲ་དཀའ་ལས་ཡོད་ད། འོ་འདི་ཆེད་དུ་ཨ་ནི་ཐུགས་རྗེ་གནང་ལབ་རོ། ཨ་ནི་སྟོན་གི་སྟོན་ཆུ་གོ། ཉིན་གུང་ཁ་ལག་གྲ་སྒྲིག་བྱེད་ཀྱི་འདུག་ཨ་ནི་འདི་རྗེས་ལ་ཀེག་དང་རེ་སི་ག་རེ་ག་རེ་སླེབས་ཡོད་མེད་རྣམ་པ་ཚོ་སྟོན་འོང་རོ། ཡ་ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས། ས་ནས་ནང་ལ་འདུག་སླེབས་རོ། ཏག་ཏག་འོ་ར་ང་ཚོ་པ་རུ་སི་གི་ད་དགུན་ཁ་སླེབས་རོ། དེ་གི་ཡང་པ་རུ་སི་ནང་ལ་རྒན་གོག་དེ་འདྲའི་བསྡད་དུས་ཙམ་པ་ལ་ཉི་མ་འགོར་རོ། བྱས་ཙང་འདི་ནང་གི་མདུན་དེ་ཤིང་ཏོག་དེ་པུ་ར་གཏུབ་ཚར་ཞིག་ད། ད་དེ་དགུན་ཁ་ཉི་མ་ཡག་པོ་ཤར་གི་རེད། ཉི་མ་སྤྲོས་ལ་འོར་ད་ཁོ་རང་རེད། ཤིང་ཏོག་གཏུབ་པ་སྐད་བཏང་རེད། མོང་གོ་ལི་ཡ་ནས། ཁོ་རང་མོང་གོ་ལི་ཡ་ནས་རེད། ཤིང་ཏོག་དཔེ་ཡག་པོ་གཏུབ་གི་རེད། ཨ་ནི་ཁོ་རང་ནང་འདི་རེད། ཕའིབ་སི་ཊར་ཧོ་ཊེལ་འགྲོ་ཡོད་རེད། ནང་ལོགས་ལ་བླངས་ཡོད་ད་BMW། ད་པུ་ར་གཏུབ་ད་ཤིང་ཏོག་པུ་ར། ཨོ་ཁེ། ཨ་ནི་དགུན་ཁ་ཉི་མ་ཡག་པོ་སྤྲད་རེད། ད་འདི་དཔེ་ཡག་པོ་ད། ཨ་ནི་ཁོ་རང་། ཡ་ཡ། ཨ་ནི་སྐབས་དུ་ཆུ་ཚོད་3པ་ལ་ང་འདུག་ཕྱིན་ནས་ཀེག་ལས་རོ། ཨ་ནི་ཀེག་གཏུབ་པོ་རོ། ཨ་ནི་རྣམ་པ་ཚོ་སྟོན་དགོས་པ། ཡ་ཨོ་ཁེ། ཨ་ནི། ཝའོ། མ་ཚོགས་ད་འདི་རྩེད་མོ་རྩེ་རེད་ལགས། ཡང་ན་མི་གཅིག་བདེ་ལེགས། དགའ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། གང་དུ་མི་འདུག་ཨ་དེ་ཚོ། ང་ཚོས་ཕུ་རྒྱག་ལག་པ་བརྡབ་པ། One, two, three, ཕུ་རྒྱབ། ཝའོ། ཇོ་སྐྱེས་སྐར་ཅིག་སྐྱེས་སྐར་ཅིག་སྐྱེས་སྐར་ཅིག་ཨོ་ཧོ་ཨོ་ཧོ། ཨ་མ་ཇུས་དང་། ཡ་ཡ་ང་ཚོ་གི་ཆེ་ཡ་ད་ཆི། མ་ཁ་ཐུག་ཅོག་པོ་པོ། ཨོ། ཡ་ཨ་ལོ་ར་མ་ས་ཡ། འདི་ནས་ཐུག་འདི་ནས་ཐུག་སྐྱེས་སྐར་ཅིག་ད་སྐྱེས་སྐར་ཅིག་ཧེ་པི་བར་ཐི་ཌེ། ཡ་ད་སྤུ་གུ་ལ་ཀེག་ཀེག་ད་དང་པོ་མཆོད་གཤོམ་ལ་སྤྲད་པ། ཨ་མ་ལགས་མཆོད་གཤོམ་ག་ཡ་རེད། དེ་ཨ་མ་ལགས་མཆོད་གཤོམ་ལ་ཕུལ་ན་འགྲིག་གི་རེད། ཨ་མ་ལགས་མཆོད་གཤོམ། ལོ་ཕུལ་ན་འགྲིག་པ་གཅིག་པ་རེད། ད་ཁོང་ཀ་ཕུལ་ནས་བླུགས་དང་། ཁྱེད་གཉིས་ཡོད་ཡ། ཨ་མ་གི་འདི་ལས་མ་ཚད་ཁྱེད་ཀྱི་བཞག་དེ་ད་ང་ཚོ་པེ་ཀིང་ཝ་ལ་དེ་མ་རེད་ས། དེ་པེ་ཀིང་ཝ་ལ་རེད་རོགས་པ། པེ་ཀིང་ཝ་ལ་ཡོད་ཀྱི་རོགས། པེ་ཀིང་ཝ་ལ་མ་རེད་མ་རེད། དེ་འདྲ་ཞོ་ངོ་སྤྲད་ས། ཡ་དེ་སྤྲད་ཆོག་རེད། ཅེག་དེ་གོ་རེད་སྤྲད་དེ་རེད་དེ་པེན་སིལ་རེད་རེད་ད་དེ་རེད་དེ་འདྲ་གསུམ་ད་བར་ཐི་ཌེ་དངོས་གནས་འོ་ཚེ་པ་ད་འོ་སྐྱོ་རོ་དེ་རིང་གནམ་གཤིས་དཔེ་ཡག་པོ་ཐོན་སོང་། ཨ་ནི་སྤུ་གུ་ར་ལ་ཏག་ཏག་བྱུང་། དཔེ་དེ་ཞིམ་པོ་འདུག་ད་ཆོས་གསུམ་པ་ཆགས་ཡོད་མ་རེད་ད། ཨ་ལེ། ད་ད་ད། དེ་ལས་ད་ད་ལྟ་དེ་ཐོབ་རྒྱག་ཐོབ་རྒྱག་དེ་ང་ཚོ་ལབ་པ་ལ། ཨོ་ག་རེ། ང་ཚེ་འཕེལ་ལ་སྙིང་རྗེ་སར་པ་རའི་སི་གི་ཝིཤ་བྱས་སོང་རོ། འདི་དང་མཉམ་དུ་ཨ་ཁུ་ཨ་ནེ་ཨ་ནི་ཨ་ཞང་རིམ་པ་དྲན་ངེས་སྤོ་བོ་རྨོ་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་རོ། ང་ཚེ་འཕེལ་གྱི་ད་ད་ད་ཁོ་སྐད་ཆ་བཤད་ཐུབ་མ་ཡིན་ནའི་ངས་ཊྲའི་ཅིག་བྱེད་དགོས། ང་ཚེ་འཕེལ་ཐུགས་རྗེ་གནང་ལབ་ཤིག་ཨོ་ཁེ། ཡ་ཡ། ཨ་ནི་རྣམ་པ་ཚོ་བི་ཌིའོ་འདི་ཞུ་ནས་ཞུ་དང་གཟིགས་རོགས་བྱེད་རོགས། སར་པ་རའི་སི་ག་འདྲ་སྤྲད་ཤག་ཡ་ཡ། ཨ་ནི་མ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 ོ་རང་གིས་སར་པ་རའི་སི་སྤྲད་ཡོད་རེད། ང་ཚོ་བི་ཁྱོད་རང་གི་རོགས། ཡ་ཨ་ནི་རྣམ་པ་ཚོ་བི་ཌིའོ་འདི་ཞུ་དང་གཟིགས་རོགས་བྱེད། ཨ་ནི་དགའ་རྟགས་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཡ་ཡ། ཨོ་ཁེ། ཨ་ནི། Birthday to you. Happy birthday to you. Happy birthday, ངག་དབང་ཚེ་འཕེལ་ལགས། Happy birthday to you. Yay! ངག་དབང་ཚེ་འཕེལ་གྱི་དེ་རིང་ལོ་3གྱི་སྐྱེས་སྐར་ལ་ད་ང་རང་ཚོ་ད་ག་དེ་ལ་རྟེན་འབྲེལ་གྱི། Happy birthday ངག་དབང་ཚེ་འཕེལ་ལགས། Happy birthday ང་ཚོ། Happy birthday. Happy birthday ཚང་མ་ལ། ངག་དབང་ཚེ་འཕེལ་ལགས། Happy birthday ལབ་རོགས་གྱིས། ཝིཤ་བྱེད་རོགས་གྱིས། ངག་དབང་ཚེ་འཕེལ་ཚེ་རིང་ལོ་100མགྱོགས་པོ་ཐུག་ཡོང་། ལོ་ཇི་ལྟར། Happy birthday. Happy birthday to you. Happy birthday to you. Happy birthday, dear ངག་དབང་ཚེ་འཕེལ། Happy birthday to you. ཡ་དེ་ངག་དབང་ཚེ་འཕེལ་ཚེ་རིང་ལོ་ད་ཁྱོད། ད་ཁྱོད་རང་ཚེ་རིང་ཡ་ད། ངག་དབང་ཚེ་འཕེལ་ལགས་ཉ། ཀེག་ད་ཁྱོད་རང་ཆེན་པོ་ཆགས་ར་དེ་ཡུ་ཊུབ་ཀྱི་ཐམ་འགྲོ་ད། ད་ལྟ་དེ་ཁྱོད་འགོ་ཚུགས་མ་རེད། ངག་དབང་ཚེ་འཕེལ་གྱི་ཨ་ནེ་རེད། ངག་དབང་ཚེ་འཕེལ་གྱི་ཨ་ཁུ་རེད། ངག་དབང་ཚེ་འཕེལ་ཅོ་ཅོ་རྒན་པ། ང་ལ་ད་ཨ་ཁུ་མ་སོང་། ངག་དབང་ཚེ་འཕེལ་གྱི་ག་ལ་བ་ལྷག་མ་སོང་། ང་ལ་འགོ་ཚུགས་མ་སོང་། དེ་བ་ལ་མང་པོ་བྱུང་ཞིང་ཅོ་ཅོ་མ་རེད་ཅོ་ཅོ་ཁོང་། ཅོ་ཅོ་ཡོང་། ཡ་ཡ་ཨ་ནི། ངའི་སྤུན་ཀྱག་བུ་གི་བི་ཌིའོ་འདི་མཉེས་པོ་བྱས་ནས་གཟིགས་རོགས་གྱིས། ངག་དབང་ཚེ་འཕེལ། Happy birthday། རྨོ་མོ་ལ་དྭགས་ནས་ལབ་ཀྱི་ཡོད། མ་སྟེར་མ་སྟེར། མ་སྟེར། མ་སྟེར་མ་སྟེར། གཏོར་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 གཏོར། མ་སྟེར་མ་སྟེར་མ་སྟེར། ད་མ་སྟེར། ད་མ་སྟེར། ད་ཀུན་ལ་ད། ཏོ་ཏི་ཏོ་ཏི། ཏོ་ཏི་ཏོ་ཏི། ཡ་ཡ། གཏོར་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 གཏོར། ཝའོ། ཨང་དང་པོ། ད་ད། དེ་ལྟར་རུང་བ་ད་ད། ཝའོ། ད་དེ་ཨང་ཀི་དང་པོ་གསུམ་ཡོད། ཨང་ཀི་དང་པོ་གསུམ། ཨང་ཀི་དང་པོ་གསུམ་ཡོད་དེ། གསུམ་དེ་མཉམ་དུ། 50 50 50 50 བྱེད་ཡ་ལོ། ཁྱོད་མཉམ་བྱེད་ཁོ་དེར། ད་དེ་ཨང་ཀི་ད་སྤུ་གུ་ཆུང་བ་གི་ཨང་ཀི་དང་པོ། ཡ། ཝའོ། ཡ་ཡ། ཨ་ནི་རྣམ་པ་ཚོ་ད་བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན། དེ་རིང་དཔེ་ཡག་པོ་ཆགས་སོང་། ཨོ་ཁེ། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད་རོགས། ཡ་ཡ། ཨ་ནི་ཚང་མ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་གཞན་པ་ལ་ཡོད་ད། བའི་ལ་ད། བའི་ལ་ད། བའི། བའི་བའི།